བྱེད་པ་ལ་རིག་གཞུང་གཅེས་འཛིན་བྱེད་ལས་རྡོག་རྡོག་ཁེལ་ཡོད་མ་རེད། ད་ང་ཚོའི་མི་རྒན་པ་དེ་ཚོ་བྱེད་རྒྱུ་དེ་གས་གཞོན་པ་དེ་གས་ཤེས་དགོས་ཀྱི་ཡོད་རེད། ད་མ་གཅིག་གཅིག་ལ་རྒྱུས་བྱས་ནས་ང་ཚོས་བསྟན་ཡ་རེད་བ། ཁོང་ཚོ་ལ་ད་མིག་དཔེ་བསྟན་ཡ་རེད། འོ་ད་དེ་འདྲའི་འགྲོ་གི་དེ་རིང་ང་དུས་ཚོད་མང་པོ་མ་འགོར་བྱས་ང་ཚོ་བོད་པའི་ལོ་གསར་ལ་སྡེར་ཁ་ག་ཅིག་འདིའི་མིང་ལ་སྡེར་ཁ་ཟེར། འདི་དགང་གཟར་འདི་ཆ་ཚང་པིན་པིན་ཏོག་ཏོག་འདི་མགོ་ཨི་མེ་ཇིན་བྱེད་ད། དེ་ནས་འདི་ཀླད་པ། ཀླད་པའི་ནང་ལོགས་ལ་ཟང་ངེ་ཟིང་ངེ་འདི་འདྲ་ཡོད་པ་ང་ཚོ། ཡང་ང་ཚོས་ནམ་རྒྱུན་བཤད་དུས་འདི་ཀླད་པ་རེད་ཟེར་གོ་མ་རེད། དེ་ལ་ང་ཚོས་སྦུ་ལུ་ལབ་རེད། སྦུ་ལུ་ལུ་འགྲོ་བྱས་སྦུ་ལུ་བྱས། ཨ་ནི་འདི་འདི་འདྲ་བཅུད་རིགས་རྒྱག་རེད། འདི་གས་ང་ཚོ་སྒལ་པའི་ཚིགས་སྒལ་ཚིགས་འདི་ཡོད་པ། སི་པའིན། འོ་འདི་ཆེན་པོ་རེད། ལུག་ལུག་ཡིན་ནའི་སེམས་ཅན་ཡིན་ནའི་ད་ང་རང་འདི་ཨི་མེ་ཇིན་བྱེད་ར། འདི་ཡང་བཅུད་རིགས་འདི་ཕྱི་ནང་ལོགས་རེད། འདི་ང་ཚོ་རྩ་ཡོད་ར། ང་ཚོ་གཟུགས་པོ་ལ་རྩ་དང་དེ་ཚོ་བྱུང་གི་ཡོད་སོ། ད་འདི་ཚོ་ག་དུས་ནས་མང་ཆེ་བརྒྱད་བཞག་རེད། ཁ་སང་ང་ཚོ་གཅིག་གཉིས་གསུམ་བཞི་ཨ་ནི་ལྔ་དྲུག་བདུན་བརྒྱད་འདུག་བ། རྐང་ལག་དང་དེ་ཚོ་བརྩིས་ན། ད་ལུག་འགྲོ་གི་འདི་ལ་མགོ་འདི་ཡས་མེད་པ་བྱས། རྐང་པ་ལག་པ་མེད་ན་དཀྱིལ་ལ་བོ་ཌི་ཅིག་འདུག་ཨ། གཟུགས་པོ་ཅིག་འདི་ཁོ་ཤོག་འདི་ཆགས་པ། ཁོ་ཤོག་འདི་ལ་ང་ཚོའི་བོང་བུའི་ཨམ་ཅོག་ལ་ནི་མིང་སྙིང་རྗེ་བོ་ཞིག་བཏགས་ཡོད་རེད་བ། འདི་རྡོག་རྡོག་འདི་ལ། ད་ཡར་སྒྲིག་དུས་ཙམ་ནས་ག་དུས་ཡིན་ནའི་བ་ལ་ཤོག་བུ་དཀར་པོ་བཞག་མཁན་ཡོད་མ་རེད། གལ་སྲིད་དཀར་པོ་བཞག་པ་ན་འདི་གང་གྲོ་ཏིས་ཅིག་གཏོར། ད་གྲོ་ཡོང་གི་ར། ང་རང་ཚོ་གྲོ་འདུག་གཏོར། འདི་གང་སྒྲིག་དུས་ཙམ་ནས་དང་པོ་དེ་ལ་དགའ། དགའ་པོ། དགའ་པོ། སྐྱིད་པོ། ད་མི་ཚེ་ནང་ལ་དགའ་པོ་སྐྱིད་པོ་ཡོང་གི་རེད། སྡུག་པོ་ཡོང་གི་རེད། མཚམས་མཚམས་ལ་སྐྱིད་པོ་ཡོད་རེད། མཚམས་མཚམས་སྐྱིད་པོ་ཡོད་མ་རེད་བ། འོ་འདི་བྱས་དང་པོ་བཞག་དུས་ང་ལ་དགའ་པོ་ཡོང་བ་ཤོག་ང་སྐྱིད་པོ་ཡོང་བ་ཤོག་ངའི་ནང་དེ་སྡུག་པོ་མ་གཏོང་། དེ་འདྲ་ཟེར་ནས་དགའ་སྐྱིད་སྡུག་དགའ་སྐྱིད་སྡུག་དགའ་སྐྱིད་སྡུག་དགའ། དགའ་པོ་དང་སྐྱིད་པོ་གཅིག་ལ་བཞག་ན་འགྲིག་པ། འདི་རིམ་པ་སྦྱོར་བ་ཡ། འོ་འདི་ཟེར་དུས་ང་ཚོའི་བོད་པའི་འདི་ཆ་ཚང་གཅིག་ལ་སྡེར་ཁ་ཟེར་བ་རེད། ནམ་རྒྱུན་ནི་ལུག་འདི་བསད་མགོ་འདི་ཕུད་པ་རེད། ད་འདི་བསད་འོ་མ་རེད། ད་ང་ཚོ་ཨི་མེ་ཇིན་བྱེད་སོ་སོ་སོ། འདི་མགོ་ཡིན་བསམ། སེམས་ཅན་འདི་གི་མགོ། ཡིན་ནའི་ང་ཚོའི་བོད་པའི་མིང་སྙིང་རྗེ་པོ་བཏགས་རེད། ད་འདི་མགོ་མ་ལབ་པ་བྱས་པིན་པིན་ཏོག་ཏོག་པིན་པིན་ཏོག་ཏོག་ལབ་དུས་ང་ཚོ་ནམ་རྒྱུན་ནས་སྤུ་གུ་གཅིག་ལ་དུག་ལོག་གཡོག་ན། པི་ཏོག་ཏོག་བྱས་ནས་ཤོག་ཨ་ལབ་ཀྱི་ར། པི་ཏོག་ཏོག་བྱས་ནས་ཤོག་ཟེར་དུས་ཙམ་ནས་དུག་ལོག་དེ་ཁོས་གཙང་མ་བྱས་ནས་ཤོག་ལབ་པ་ཡིན་མདོག་ཧོ་བྱས་ནས། འདི་པིན་པིན་ཏོག་ཏོག་འདི་མགོ་ཨི་མེ་ཇིན་བྱེད་ད། དེ་ནས་འདི་ཀླད་པ། ཀླད་པའི་ནང་ལོགས་ལ་ཟང་ངེ་ཟིང་ངེ་འདི་འདྲ་ཡོད་པ་ང་ཚོ། ཡང་ང་ཚོས་ནམ་རྒྱུན་བཤད་དུས་འདི་ཀླད་པ་རེད་ཟེར་གོ་མ་རེད། དེ་ལ་ང་ཚོས་སྦུ་ལུ་ལབ་རེད། སྦུ་ལུ་ལུ་འགྲོ་བྱས་སྦུ་ལུ་བྱས། ཨ་ནི་འདི་འདི་འདྲ་བཅུད་རིགས་རྒྱག་རེད། འདི་གས་ང་ཚོ་སྒལ་པའི་ཚིགས་སྒལ་ཚིགས་འདི་ཡོད་པ། སི་པའིན། འོ་འདི་མཚོན་གོ་རེད། ལུག་ལུག་ཡིན་ནའི་སེམས་ཅན་ཡིན་ནའི་ད་ང་རང་ཚོ་འདི་ཨི་མེ་ཇིན་བྱེད་ར། འདི་ཡང་བཅུད་རིགས་འདི་ཕྱི་ནང་ལོགས་ཡོད་རེད། འདི་ང་ཚོ་རྩ་ཡོད་ར། ང་ཚོ་གཟུགས་པོ་ལ་རྩ་དང་དེ་ཚོ་བྱུང་གི་ཡོད་སོ། ད་འདི་ཚོ་ག་དུས་ནས་མང་ཆེ་བརྒྱད་བཞག་རེད། ཁ་སང་ང་ཚོ་གཅིག་གཉིས་གསུམ་བཞི་ཨ་ནི་ལྔ་དྲུག་བདུན་བརྒྱད་འདུག་བ། རྐང་ལག་དང་དེ་ཚོ་བརྩིས་ན། ད་ལུག་འགྲོ་གི་འདི་ལ་མགོ་འདི་ཡས་མེད་པ་བྱས། རྐང་པ་ལག་པ་མེད་ན་དཀྱིལ་ལ་བོ་ཌི་ཅིག་འདུག་ཨ། གཟུགས་པོ་ཅིག་འདི་ཁོ་ཤོག་འདི་ཆགས་པ། ཁོ་ཤོག་འདི་ལ་ང་ཚོའི་བོང་བུའི་ཨམ་ཅོག་ལ་ནི་མིང་སྙིང་རྗེ་བོ་ཞིག་བཏགས་ཡོད་རེད་བ། འདི་རྡོག་རྡོག་འདི་ལ། ད་ཡར་སྒྲིག་དུས་ཙམ་ནས་ག་དུས་ཡིན་ནའི་བ་ལ་ཤོག་བུ་དཀར་པོ་བཞག་མཁན་ཡོད་མ་རེད། གལ་སྲིད་དཀར་པོ་བཞག་པ་ན་འདི་གང་གྲོ་ཏིས་ཅིག་གཏོར། ད་གྲོ་ཡོང་གི་ར། ང་རང་ཚོ་གྲོ་འདུག་གཏོར། འདི་གང་སྒྲིག་དུས་ཙམ་ནས་དང་པོ་དེ་ལ་དགའ། དགའ་པོ། དགའ་པོ། སྐྱིད་པོ། མི་ཚེ་ནང་ལ་དགའ་པོ་སྐྱིད་པོ་ཡོང་གི་རེད། སྡུག་པོ་ཡོང་གི་རེད། མཚམས་མཚམས་ལ་སྐྱིད་པོ་ཡོད་རེད། མཚམས་མཚམས་སྐྱིད་པོ་ཡོད་མ་རེད་བ། འོ་འདི་བྱས་དང་པོ་བཞག་དུས་ང་ལ་དགའ་པོ་ཡོང་བ་ཤོག་ང་སྐྱིད་པོ་ཡོང་བ་ཤོག་ངའི་ནང་དེ་སྡུག་པོ་མ་གཏོང་། དེ་འདྲ་ཟེར་ནས་དགའ་སྐྱིད་སྡུག་དགའ་སྐྱིད་སྡུག་དགའ་སྐྱིད་སྡུག་དགའ། དགའ་པོ་དང་སྐྱིད་པོ་གཅིག་ལ་བཞག་ན་འགྲིག་པ། འདི་རིམ་པ་སྦྱོར་བ་ཡ། འོ་འདི་ཟེར་དུས་ང་ཚོའི་བོད་པའི་འདི་ཆ་ཚང་གཅིག་ལ་སྡེར་ཁ་ཟེར་བ་རེད། ད་གལ་སྲིད་ཁྱེད་རང་ཚོས་འདི་ཚོ་སྐྲག་ཐུབ་མེད་པ་སོ་སོས་གཅིག་ཉོས་པ་ཡིན་ནའི་གི་ཡར་བཞག་དུས་གྲངས་ཀ་འདི་དགའ་སྐྱིད་སྡུག་དགའ་སྐྱིད་སྡུག་བྱས་ན་འགྲིག་གོ་རེད། ད་དེའི་རྗེས་ལ་ང་ཚོ་སྡེར་ཁ་དང་མཉམ་དུ་ག་དུས་ནས་ང་ཚོ་འདི་ཕུལ་དགོས་རེད། དེ་ལ་ང་ཚོས་འབོ་ཟ། གྲོ་སོ་ཕྱེ་མར་འབོ། འདི་ནང་ལ་ཕྱེ་མར་རེད་འདི། ང་ཚོ་བོད་པའི་ཕྱེ་མར་ཟེར་དུས་འདི་ནང་ལ་མར་བླུགས། རྩམ་པ། ཨ་ནི་ཅི་ནི་ད་ཞིམ་པོ་ཅིག་བཟོས་བྱས་ནས་དེ་ལ་ང་ཚོ་ཕྱེ་མར་ཟེར། འདི་དེ་ལ་བཞག་དེ་ལ་ཚུར་ཕྱོགས་དེ་ལ་གྲོ། གྲོ་ཧ་གོ་གི་ཡོད་ག་རེ། རེད། གྲོ་ཟེར་ན་ཝིཊ་རེད་བ། ང་ཚོའི་ཝིཊ་དེ་གྲོ་ཅིག་བླུགས། ད་དེ་ཁ་དྲོ་བའི་དྲོ་དྲོ་ལས་དེ་ཁ་དྲོ་བ་ཡིན་ཟེར་བ་རེད། ད་ཁྱེད་རང་ཚོ་མི་གཅིག་ནང་ལ་ཕྱིན་པ་ཡིན་ནའི་འདྲ། ག་བ་ལ་ཕྱིན་པ་ཡིན་ནའི་མི་འདི་གི་ནས་འདི་འདྲས་ཕུལ་གི་འདུག་ནའི་འདྲ། སོ་སོ་བཟོ་གི་ཡིན་ནའི་འདི་རའིཊ་སའིཌ་ལ་བཞག་འོ། ད་འདི་རྩམ་པ་འདི་གཡས་ཕྱོགས་ལ། ཁ་སང་ག་དུས་མཐོང་སོང་ནས་ཀྱང་གཡས་ཕྱོགས་ནས་ཟ་འོ་ར། སྨོན་ལ་སོ་སྨོན་ལམ་རྒྱབ། འདི་ཐེངས་མ་ག་ཚོད་བྱས་འོ་རེད། གསུམ་བྱས་འོ་ཐེངས་མ། བཀྲ་ཤིས་དོན་གྲུབ་ནད་མེད་ཚེ་རིང་སྨོན་ལམ་རྒྱབ་པར་ད་སོ་སོས་འདི་ནས་ཤེས་འདི་འདི་ནས་ཡང་ད་ག་ནང་བཞིན་སྨོན་ལམ་རྒྱབ། ད་འདིའི་ནང་ལ་ང་ཚོ་འདི་འབྲི་དགོས་རེད། ཆང་ཕུད། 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 ཆང་ཕུད་འདི་ལག་པ་འདི་ཡིན་མ་རེད་ད། འདི་ད་གིན་ལག་པ་གཡས་པ་བྱས་ཡིན་པ། ཆང་ཕུད་འདི་ལག་པ་གཡོན་མའི་འདི་ཚིག་གོ་ཡོད་རྒྱུ། ཡང་འདུག་བྱས། གསུམ། འདི་དུས་སྨོན་ལམ་ཝིཤ་བྱ་བ་དང་སོ་སོའི་སྨོན་ལམ་རྒྱབ་པ་རེད། ད་དེ་མང་པོ་ཅིག་བསྒྲིགས་འདུག་ཨ། སྒྲིག་རྒྱུ་འདི་ཚོ་དཀར་པོ་གསུམ། མངར་མོ་གསུམ། དེ་ལ་དཀར་པོ་གསུམ་འདུག་པས་སྒང་དེ་ལ། དཀར་པོ་གསུམ་འདུག་པས། དཀར་པོ་ག་རེ་ཕུལ་ནའི་འགྲིག་གི་རེད། ཡིན་ནའི་དཀར་པོ་གསུམ། ངས་དཀར་པོ་གསུམ་ཕུལ་འདུག་ཨ། དེའི་རྗེས་ལ་མངར་མོ་གསུམ། མངར་མོ་གསུམ། བྱས་ཏེ་འདི་ངས་དེ་རིང་གི་འདི་ཆང་ཕུད་ཡིན་པའི་སྐད་ཆ་ཡིན། ཆང་ཕུད་ཡིན། འདི་ལོ་ཕུད། ང་ཚོ་ལོ་ཕུད་བཏབ་ཀྱི་འདུག་ཁྱེད་ཚོ་ནང་ལ་ལོ་ཕུད་བཏབ་ཀྱི་ཡོད། ལོ་ཕུད་བཏབ་ཀྱི་ཡོད། བཏབ་ཀྱི་ཡོད་ཀྱི། ཁྱེད་ཚོ་པཱ་ལགས་ཨ་མ་ལགས་ཡང་ན་ལོ་ཕུད་ཉོ་གི་རེད། ཡང་ན་བཏབ་ཀྱི་རེད། ད་འདི་ལོ་ཕུད་ཡིན། ད་ལོ་ཕུད་ལབ་ན་ལོ་གཅིག་གི་ང་ཞིང་པ་ཡིན་ན་ཞིང་པའི་ཕུད་འདི། ཕུད་འདི། ཨོ་ཨོ་ཀེ། དཔེ་ཡག་པོ་འདུག་ཨ་ནི་འདི་ལུང་པོ་འདི་མང་ཆེ་བཞག་གི་རེད། ད་འདི་སྔོན་མ་ལུགས་སྲོལ་གྱི་ཏིས་ལྷག་མ་འགྲོ་ལྷག་ནས་དེང་སང་བཞག་མཁན་ཡོད་རེད། མ་བཞག་ནའི་འགྲིག་གི་རེད། འདི་སྔོན་མ་སྔོན་མ་ཡིན་ན་ལུག་དངོས་གནས་སྒོ་འབྱེད་མཁན་བཞག་གོ་ར། དེ་དུས་ང་ཚོ་ནང་པ་སངས་རྒྱས་མ་རེད། ད་ང་ཚོ་ཚང་མ་ནང་པ་སངས་རྒྱས་ཆགས་ཙང་བསད་ཡ་ད་འདི་གའི་ཚང་མ་མེད་པ་ཆགས། ད་ཁྱེད་རང་ཚོ་འདི་ནས་སུས་ལན་རྒྱག་གི། འདིའི་མིང་ལ་ག་རེ་ཟེར། ག་རེ་ཟེར། ཨོ་ཐི་ཀྲོ་ཆིག་ཏུ་ད། པི་པི་ཏོག་ཏོག་འདི། སྦུ་ལུ། སྦུ་ལུ་བྱས། འདི་བ་འདི། འདི་འདྲ་ཟིན་ད། འདི། སྦུ་ལུ། འདི་ག་རེ་ཟེར། པི་པི་ཏོག་ཏོག་བྱས་ལ་འདི་སྦུ་ལུ་བྱས། འདི། སྨུག་དུང་། སྨུག་དུང་། ད་དུང་འདི་འདྲའི་གཞན་དག་ཅིག་བཟོས་ཀྱི་རེད། མི་འགའ་ཤས་ཀྱིས་ད་འདི་ཚོ་མང་པོ་མེད་ན་སིམ་བོ་ལའིཛ་གཅིག་པོ་བྱེད་ཀྱི་ཡོད་ཙང་། མཚོན་དོན་གཅིག་པོ་ཅིག་བཞག་ནས་སྨུག་དུང་བྱས་ལ། དེ་ནས་འདི་བཅུད་རིལ་རྒྱབ་རྒྱུ་འདི་ཉབ་ཤ། ཉབ་ཤ་བྱས་ལ། ད་ཁྱེད་ཚོ་ཡག་པོ་བྱས་ནས་བསམ་བློ་འདུག་ལུག་འདི་གི་གཟུགས་པོ་ཅིག་བསམ་བློ་བཏང་ཨ། གཟུགས་པོ་ཅིག་ད་ལུག་འདི་ལ་མགོ་དང་རྐང་པ་ཚོ་མེད་ན་འདི་འདྲ་བོ་ཡོད་རེད། ལུག་འདི་ཨི་མེ་ཇིན་བྱས་ན། ད་འདི་མང་ཆེ་རྒྱས་བཞག་གི་རེད། ཡང་ཁྱེད་ཚོ་ནང་ཆེན་པོ་དང་དགོན་པ་དང་དེ་འདྲ། དཔེར་ན་ང་འབྲི་གུང་དགོན་པ་དེ་བྱེད་དུས་10་ལྷག་བཞག་གི་ཡོད། ཁ་སང་དགོན་པ་ཆེན་པོ་རེད། མི་མང་པོ་མཐོང་དགོས་རེད་བ།